སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའམ་ད་ལོ་འཁོར་ལས་བསྡོམས་ཀྱི་གྲོས་ཚོགས་དེ་ཨ་ནི་ཟླ་བ་འདིའི་ཚེས་པ་20ནས་29བར་ལ་ཉིན་གྲངས་དགུའི་རིང་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་འདུ་ཆེན་འཚོགས་བཞིན་ཡོད་པ་རེད། ད་རིང་འདིར་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ལྷན་དུ་འདས་པའི་བདུན་གཅིག་ནང་གི་ཨ་ནི་གྲོས་ཚོགས་ལས་རིམ་ནང་གི་གལ་གནད་ཀྱི་གནད་དོན་ཁག་ཅིག་ཐོག་ལ་ཡ་འདུ་ཆེན་བསྐྱར་ཞིབ་ཞུ་གི་ཡིན། སྐུ་ངོ་ཚོགས་གཞོན་མཆོག་ཐོག་མར་དེ་ངས་འཚམས་འདྲི་ཞུ་བ་དང་སྦྲགས་ཏེ་ད་ཟླ་བ་འདིའི་ཚེས་པ་20ནས་བཞིན་ད་ད་རེས་གྲོས་ཚོགས་ཚོགས་དུས་གཉིས་པ་དང་ད་ལོ་འཁོར་ལས་བསྡོམས་ཀྱི་གྲོས་ཚོགས་དེ་འཚོགས་བཞིན་པ་རེད། བདུན་ཕྲག་འདིའི་ནང་ལོགས་ལ་ཡ་ཅིག་ད་ཅིག་ལོ་འཁོར་ལས་བསྡོམས་གྲོས་ཚོགས་གསུང་དུས་དགོངས་པ་ཅིག་ལྷན་ཁང་ཁག་གི་ལས་བསྡོམས་སྙན་སྒྲོན་དང་འདིའི་ཐོག་ལ་གྲོས་ཚོགས་འཐུས་མི་ཚོས་ཀྱི་ད་ཅིག་གཙོ་བོ་བགྲོ་གླེང་གནང་དུས་དགོངས་པ་ད་བར་ལ་ཡ་གྲོས་ཚོགས་ཚོགས་དུས་འདིའི་ནང་ལོགས་ཡ་ཅིག་ལྷན་ཁང་ག་ཚོད་ཀྱི་ད་ཅིག་ལས་བསྡོམས་སྙན་སྒྲོན་ཞུས་ཟིན་པ་དང་བགྲོ་གླེང་ཚར་གྲུབ་པ་རེད། རྩ་བའི་ད་ལྟ་ལྷན་ཁང་གཉིས་མ་གཏོགས་ཚར་ཡོད་མ་རེད། ད་དེ་རིང་བདུན་ཕྲག་འདིའི་ནང་གི་ག་སོ་རེད། གཅིག་ནང་སྲིད་དང་ཆོས་རིག་གཉིས་ལས་བསྡོམས་རྒྱས་པ་དང་ཨ་ནི་ལས་བསྡོམས་སྙིང་བསྡུས་དང་ཨ་ནི་འདི་སྤྱི་འཐུས་རྒྱུན་ལས་ནས་བཀའ་སྩལ་ཕེབས་པ་འདི་གའི་བསྡོམས་བྱས་དྲི་བ་ཕེབས་ཡས་ཀྱི་རྣམ་པ་གཅིག་ཆགས་བསྡད་དུས་ཨ་ནི་གཅིག་ལྷན་ཁང་གཉིས་གཙོ་བོ་ཚར་བ་བྱས། ཨ་ནི་དེའི་མཉམ་དུ་ལས་ཡང་ད་ལྟ་གཅིག་འདི་ཆགས་བསྡད་ཡོད་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་ཚོ་ད་ལྟ་འཕྲལ་ག་སོ་རེད། གཅིག་གི་འཚམས་གཟིགས་ཕེབས་བྱས་ཨ་ནི་འཚམས་གཟིགས་ཕེབས་པའི་གི་མཉམ་དུ་ལ་ཡང་ས་གནས་དང་འབྲེལ་བའི་གི་ལས་དོན་མང་པོ་ཅིག་དེའི་མཉམ་དུ་ལ་ཡང་གླེང་སློང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཆ་ནས་ད་ལྟ་ལས་ཁུངས་ག་སོ་རེད། གཙོ་བོ་གཉིས་བྱས། ཨ་ནི་ད་ལྟ་དེ་རིང་ནས་འགོ་བཙུགས་བྱས་ཨ་ནི་དཔལ་འབྱོར་ལས་ཁུངས་ད་ལྟ་ཅིག་ག་སོ་ལས་བསྡོམས་སྙན་སྒྲོན་ཞུས་ཚར་ནས་བགྲོ་གླེང་འགྲོ་བཞིན་པ་བྱས་བྱས་ད་ག་ད་གཙོ་བོ་ག་སོ་རེད། ལས་ཁུངས་གསུམ་འདི་ད་ཕལ་ཆེར་དེ་རིང་བདུན་ཕྲག་འདིའི་གི་ལས་རིམ་ནང་ལ་ཡ་ཚར་ཡས་ཀྱི་ད་ཅིག་རེ་བ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན་ལགས། ཅིག་ད་སྐུ་ངོ་ད་ལྟའི་ཆ་ལ་ཡ་ད་ཅིག་རྩ་བའི་གཙོ་བོ་ད་ད་རེས་འདི་ག་ལོ་འཁོར་ལས་བསྡོམས་ཀྱི་གྲོས་ཚོགས་ཆགས་གནང་དུས་དགོངས་པ་ཡ་དེ་མིན་གྱི་དེའི་ཁྲོད་ལ་ཡ་ད་ཅིག་གོང་ལ་གསུངས་པ་ནང་བཞིན་གྱི་ལས་ཁུངས་མ་ལག་གཉིས་ཀྱི་ད་ལོ་འཁོར་ལས་བསྡོམས་ཀྱི་ཐོག་ལ་ཡ་བགྲོ་གླེང་དང་དེ་འདྲས་གྲུབ་ཟིན་པ་རེད། ལས་ཁུངས་འདི་ཚོའི་ནང་ལོགས་ནས་ཅིག་གནད་དོན་གལ་ཆེ་འདྲ་བོ་ཅིག་ག་རེ་སླེབས་གནང་སོང་གྲོས་ཚོགས་ནང་ལ་ད་རེས། ད་རྩ་བའི་ཆོས་རིག་ལས་ཁུངས་ཀྱི་རྐང་འདི་ག་སོ་རེད། ད་ལྟ་མཐུན་འགྱུར་སྦྱར་ཡས་ཀྱི་ལས་འཆར་ཁ་ཤས་ཅིག་ཡོད་རེད། ད་དེའི་ནང་ལ་ཡ་ཅིག་གི་སློབ་ཡོན་ཕུལ་ཕྱོགས་རེད། ད་ནང་བཞིན་གྱི་ཨ་ནི་ཅིག་མགོན་ཁང་དང་ཨ་ནི་ལྷ་ཁང་དང་ཡང་དེ་འདྲའི་ས་ཁུལ་ཁག་ཁ་ཤས་ཤིག་ནང་ལ་ཡང་དེ་འདྲའི་མཐུན་འགྱུར་སྦྱར་དགོས་ཡ་དེ་འདྲ་ཡོད་རེད། ད་དེ་ཚོ་རིགས་དེ་ད་དུང་ཡིན་ནའི་ཏོག་ཙམ་ཅིག་ཚགས་ཚུད་གནང་དགོས་ཡ་དང་ཨ་ནི་མཐུན་འགྱུར་སྦྱར་བ་དེ་གི་དེ་ཡང་ཅིག་ཚད་གཞི་ཡར་རྒྱས་གཏང་དགོས་ཡ་དང་དེ་འདྲའི་སྒང་ལ་ཡ་ད་ཆོས་རིག་ལས་ཁུངས་གཙོ་བོ་འདི་གཅིག་རེད། དེ་ནས་ཆོས་རིག་ལས་ཁུངས་ལ་ཡ་རྣམ་པ་གཉིས་པ་འདི་རིག་གཞུང་བསྟི་གནས་ཁང་དེ་གི་འདི་ཆོས་རིག་ལས་ཁུངས་དེ་འབྲེལ་བ་ཆགས་བསྡད་ཡོད་རེད། ཡང་རིག་གཞུང་བསྟི་གནས་ཁང་དེ་ཚོ་སྒང་ལ་མ་འོངས་པ་ལ་ཡ་དོན་དངོས་ཀྱི་རིག་གཞུང་བསྟི་གནས་ཁང་ཆགས་ཡ་གི་གཅིག་སྤྱི་པའི་རིག་གཞུང་བསྟི་གནས་ཁང་ཆགས་ཡ་གི་ཨ་ནི་ཆོས་བརྒྱུད་སོ་སོའི་གི་ཨ་ནི་ཅིག་གི་བསླབ་པ་ཐོས་བསམ་གནང་ཡ་གི་སྤྱི་པའི་གི་ཅིག་མཐུན་འགྱུར་སྦྱར་དགོས་ཡ་རེད། གོ་སྒྲིག་ཞུ་དགོས་ཡ་རེད། ཕྱག་དཔེ་ཡིན་པ་ཡིན་ནའི་སྤྱི་པའི་གི་ཅིག་ཆོས་བརྒྱུད་ཡོངས་རྫོགས་ཀྱི་ཨ་ནི་ཕྱག་དཔེ་དེ་ཚོ་མཁོ་སྒྲུབ་གནང་དགོས་ཡ་ལ་སོགས་པ་ཅིག་དེ་འདྲའི་ཐོག་ལ་ཡ་ད་དྲི་རྩད་མང་པོ་བྱུང་གནང་བ་རེད། ཨ་ནི་རྩ་བའི་གི་ཅིག་ད་ག་སོ་རེད། ཅིག་ཆོས་སྡེ་ཁག་དེ་གའི་དེ་ནང་ལ་ཡང་ང་ཚོ་ཅིག་གི་བོད་པའི་གི་ཆོས་བརྒྱུད་ཅིག་ཉམས་ལེན་གཅིག་མཚུངས་ཡིན་མཁན་ཚོ་ལ་ཡང་མཐུན་འགྱུར་སྦྱར་སྟངས་རེད། ད་དེའི་རིགས་འདི་ཆོས་རིག་ལས་ཁུངས་ཀྱི་དང་འབྲེལ་ཆགས་ཀྱི་ཐོག་ནས་བཀའ་སྩལ་མང་པོ་ཕེབས་གནང་བ་རེད། ནང་སྲིད་ལས་ཁུངས་ཆ་བཞག་པ་ཡིན་ན་ད་གཞི་རྒྱ་ཆེ་ཤོས་ཅིག་རེད། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡས་ཀྱི་ནང་ལ་ཡང་གཞིས་ཆགས་འདི་སྲ་བརྟན་འབྲེལ་བ་ཆགས་བསྡད་དུས་ད་གཞིས་ཆགས་ནང་ལ་ཡང་གཙོ་བོ་འདི་སོ་ནམ་ཞིང་ལས་འདི་གའི་འདི་ཅིག་སྐྱེ་ལྡན་སོ་ནམ་དང་སྲོལ་རྒྱུན་སོ་ནམ་དང་ཡང་སྤྱིར་བཏང་གི་ད་ལྟ་ང་ཚོའི་ཅིག་རྫས་ལུད་སོགས་འདི་གའི་འདི་ཚགས་ཚུད་ལོས་དང་དེའི་མཐུན་འགྱུར་ཆེད་དུ་ད་གང་ལྟར་ཅིག་གཞིས་མི་ཚོ་ལ་ཡང་ས་ཆུ་ག་སོ་རེད། ཅིག་ཞིང་ཆུ་འདྲེན་རྒྱུ་གི་ཐོག་ལ་རེད། གཉིས་པ་འདི་ད་ང་ཚོ་གཞིས་ཆགས་ནང་ལ་ཡ་ས་ཆ་ཡོད་པ་དེ་གའི་དེ་བདག་གཅེས་གནང་སྟངས་འདི་རེད། ད་གཞིས་ཆགས་ཁག་མ་འདྲ་བ་རིམ་པ་མ་འདྲ་བ་གསུམ་ཞིག་ཆགས་བསྡད་ཡོད་རེད། ང་ཚོ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ས་ཁང་སྒྲིག་གཞི་ཡོད་པ་འགྲོ་ས་གཅིག་དང་ཡང་གཞིས་ཆགས་ཁག་གཅིག་སྔོན་མ་སྦྱིན་བདག་རོགས་ཚོགས་བརྒྱུད་ནས་བླུ་ཡོན་ཞུས་བྱས་ཡང་འདི་ཚོ་ལ་ས་ཁང་སྒྲིག་གཞི་ལག་ལེན་འཁེལ་ས་འཁེལ་ཡོད་མ་རེད་ཁོ། དེབ་སྐྱེལ་བྱེད་པའི་སྤྱི་ཚོགས་ཀྱི་དེ་གའི་དེ་ཡང་སོ་སོ་ཁོ་རང་ཚོ་དང་མཐུན་པ་བྱས་ཡང་ས་ཁག་གཅིག་ད་ལྟ་ང་ཚོ་ཁ་ཐོར་ར་བྱས་བྱས་ད་རྡ་རམ་ས་ལ་རེད། དེ་ག་ནང་བཞིན་ཌལ་ཧོ་སི་རེད། སིམ་ལ་རེད། དེ་འདྲའི་ཡང་ང་ཚོ་བོད་མི་ མི་ཁ་ཐོར་བཞུགས་བསྡད་པ་ཡང་གཅིག་གཞིས་ཆགས་ཀྱི་སྒྲོམ་གཞི་གཅིག་ཆགས་བསྡད་ཡོད་རེད། དེ་ཚོ་ཡང་ཁོ་རང་ཁོ་རང་གི་ས་ཆའི་གནས་བབ་ཀྱི་ཐོག་ནས་སྒྲིག་གཞི་ཡོད་རེད། བྱས་ཙང་ད་ས་ཁང་སྒྲིག་གཞི་ག་རེ་ཡོད་པ་དེ་སྲ་བརྟན་ཚགས་ཚུད་པོ་ཡོང་དགོས་ཡ་གི་གཅིག་བྱས། དེ་ནས་གསུམ་པ་འདི་ད་ང་ཚོ་ད་ལྟ་བར་དུ་དཀའ་ངལ་ཆེ་ཤོས་གཅིག་འདི་རེད། དངོས་གནས་ཀྱི་ནི་གཅིག་ལྟ་སྐྱོང་ཁྱོན་ནས་ལྟ་སྐྱོང་ཞུ་གནང་དགོས་ཡ་གི་ཉམ་ཐག་རིགས་ཅིག་ཡོད་རེད། ད་འདི་ཚོ་ཉམ་ཐག་ཚད་ལྡན་ལ་ཡ་གཅིག་ཉམ་ཐག་ལ་ཡ་མ་རག་པ་གི་རྣམ་པ་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ཉམ་ཐག་ཚོ་དངོས་གནས་ཞུ་ཕོད་ཀྱི་མི་འདུག་ཞུ་མ་ཕོད་པ་ལྷག་བཞག་བྱས་བྱས། དེ་ཚོ་རིགས་ལ་ཡ་ད་ཅིག་ལྟ་སྐྱོང་དངོས་གནས་འཚོ་སྐྱོང་ཡོང་དགོས་ཡ་དང་། ཨ་ནི་རྒན་གསོ་ཁང་དེ་ག་དེ་རྩ་བའི་ཅིག་ད་བོད་མི་སྡོད་སྡོད་ཁག་དེ་ཚོའི་ནང་ལ་ཡ་ཐད་ཀར་འབྲེལ་བ་ཡོད་པ་དང་། ཡང་སྒྲིག་འཛུགས་ཁག་གི་རྒན་གསོ་ཁང་གསོ་སྐྱོང་བྱས་བྱས་པ་དེ་འདྲ་ཡོད་རེད། དེ་ཚོའི་ཐོག་ལ་ཡ་ཅིག་མཐུན་འགྱུར་བྱ་བ་དེ་ཚོ་ཅིག་གང་ཐུབ་ཡོད་པ་དེ་ལས་ལྷག་བྱ་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ནང་སྲིད་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་གཞོན་སྐྱེས་མང་པོ་ཡོད་རེད། དེ་གས་དེ་ལ་ཡ་ད་ཅིག་གཞོན་སྐྱེས་ཚོ་ལ་ཡང་ཅིག་སྦྱོང་བརྡར་ཕུལ་ཡས་ཀྱི་དེ་འདྲའི་ཡང་ནང་སྲིད་ལས་རིགས་སྦྱོང་བརྡར་ཕུལ་ཡས་ལ་སོགས་པ་ད་འདི་རྣམ་པ་དེ་གས་དེ་ཡང་ཅིག་གོ་སྒྲིག་ཞུ་ཕྱོགས་ཐོག་ལ་ཡ་ཅིག་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོ་ཐུབ་ཡས་ཀྱི་ཡང་ག་འདྲས་ཡོང་གི་ཡོད་མེད་དང་། ཡང་མ་འོངས་པ་ལ་ཡ་བང་སྒྲིག་ཡས་དང་། དེ་ནང་སྲིད་དང་འབྲེལ་བའི་ཐོག་ལ་གོང་གི་ད་ལྟ་ཅིག་སྡོད་ཁང་གསར་རྒྱག་སྐྱོན་ཡས་ཀྱི་གནད་དོན་ཅིག་གླེང་གནང་སོང་བ། དེ་ནང་ད་རེས་དེ་ནང་ལ་ཅིག་ད་ནང་སྲིད་ལས་ཁུངས་ནས་ག་རེ་གནང་ཡག་གསུངས་རེད། ཅིག་མང་ཚོགས་ཀྱིས་ཡར་ཞུ་གཏུག་གནང་རྒྱུ་ཅིག་ད་རྩ་བའི་འདི་སྡོད་ཁང་གསར་རྒྱག་འདི་ད་ལྟ་འདི་རེད། ད་ད་ལྟ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གཞིས་ཆགས་ཡོད་མཁན་རྣམ་པ་གཅིག་རེད། ད་གཞིས་ཆགས་མེད་མཁན་ཁག་ཅིག་ཡོད་རེད། དེ་ད་བཙན་བྱོལ་ནང་ལ་ཡང་འཚར་ལོངས་བྱས་ནས་གཞིས་ཆགས་མེད་མཁན་ཁྱབ་ཁོངས་གཅིག་ཡོད་རེད། དེ་ཁོང་རྣམ་པ་ཚོ་གིས་ཞུ་གཏུག་བྱེད་བསྡད་ཡོད་རེད། ད་གཞིས་ཆགས་ཁྱབ་ཁོངས་གང་རུང་ཅིག་ནང་ལ་ཡ། ད་དེ་ནས་བཙན་བྱོལ་ནང་ལ་ཡ་འཚར་ལོངས་མ་བྱས་པའི་བོད་ནས་ཕྱིས་སུ་ཕེབས་བསྡད་པ། བོད་ནས་གསར་དུ་འབྱོར་བསྡད་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ནས་ཆབ་སྲིད་བཙོན་ཟུར་མ་ཡིན་པ། འབྲེལ་ཡོད་འབྲེལ་ཆགས་མ་ཡིན་པ་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ད་ཅིག་ག་རེ་ཟེར་རེད། གཞིས་ཆགས་རང་ད་ཐོབ་ཁུངས་གང་ཡང་མེད་པ་ཡིན་ཙང་། དེའི་གི་ད་ཅིག་ང་ཚོ་ད་ལྟ་ས་ཆ་ཡོད་པའི་གཞིས་ཆགས་ཁྱབ་ཁོངས་ནང་ལ་ཡ་ས་སྟོང་དེ་གས་དེ་ཚུར་ནང་ཁུལ་ནང་ཞུགས་བྱས་བྱས་ཨ་ནི་ཁང་པ་གསར་རྒྱག་བྱས་བྱས་བསྐྲུན་དགོས་འདུག་ཟེར་བྱས། ད་དེ་བར་ལམ་ནས་ད་ལྟ་སྦེལ་ཀོབ་རེད། མོན་གྷོ་རེད། ཨ་ནི་ད་ནང་བཞིན་ལྡེ་ར་ལྡུན་ཁྱབ་ཁོངས་རེད། དེ་ནང་བཞིན་རྡ་རམ་ས་ལ་ཁྱབ་ཁོངས་རེད། དེ་ནང་བཞིན་ད་གང་ལྟར་བིར་ཅོན་ཏ་ར་བཀྲ་ཤིས་ལྗོངས་ཁྱབ་ཁོངས་རེད། དེ་གའི་ནང་ལ་ཡང་ང་ཚོ་ཡོད་པའི་དེ་གའི་ད་བར་ལམ་ནས་རིམ་པས་ལ་ཡ་འཛིན་སྐྱོང་གི་རིམ་པ་དུ་མ་སོང་ན་ཆ་སྒྲིག་བྱས། ད་ད་ལྟ་བིར་ཅོན་ཏ་ར་དེ་གའི་གཡས་གཡོན་ལ་ག་ལ་གང་འཚམ་ཅིག་བསྒྲིགས་བསྡད་རེད། ད་ཡིན་ནའི་ད་ལྟ་ཀུ་ལུ་མ་ན་ལི་མཚོ་པདྨ་ཁྱབ་ཁོངས་རེད། དེ་ནང་བཞིན་གྱི་བདེ་ལེགས་ཁྱབ་ཁོངས་རེད། རྡ་རམ་ས་ལའི་ཁྱབ་ཁོངས། གཞིས་ཆགས་ལྷོ་སྤྱི་དེ་གའི་དེ་ད་ལྟ་འཆར་གཞིའི་ནང་ལ་འགྲོ་བཞིན་པ་ཡིན་པ་དེ་མི་ད་ལྟ་འཛིན་སྐྱོང་ནས་མར་ལག་བསྟར་འཁེལ་དགོས་རེད། ཡིན་ནའི་ད་དེ་མ་ཐག་ཏུ་འཁེལ་ཟེར་དེ་ཁག་པོ་ཞེ་པོ་ཅིག་རེད་པ། ང་ཚོ་གཞན་དབང་སྟབས་བསྟུན་རེད། རོགས་ཚོགས་ལ་བསྟུན་དགོས་ཀྱི་ཡོད་རེད། འཆར་གཞི་ཕུལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཡིན་པ་ཡིན་ནའི་གང་ལྟར་དགོངས་ཚུལ་ཕེབས་པ་དེ་གས་དེ་དེ་རིང་སང་ཉིན་གསར་པ་གང་ཡང་མ་རེད། ད་ང་སྔོན་མ་སྤྱི་འཐུས་དཀྱུས་མ་ཡིན་པའི་སྐབས་སུ་སྐབས་14ནས་ང་ཚོ་བསམ་ཚུལ་དེ་གས་དེ་ཕེབས་བསྡད་པ་རེད། ཕུལ་བསྡད་པ་ཅིག་རེད། དེ་འདྲའི་ཐོག་ནས་འགྲུབ་བསྡད་པ་ཅིག་རེད། ད་འགྲུབ་རྒྱུ་ཅིག་རེད་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཅིག་ད་རྩ་བའི་ད་རེས་ལོ་འཁོར་ལས་བསྡོམས་གྲོས་ཚོགས་ཡིན་པ་ཡིན་ནའི་ཡང་གྲོས་ཚོགས་ཀྱི་ལས་རིམ་དེའི་ཁྲོད་ལ་ཡ་ཅིག་ད་བཀའ་ཤག་གི་ལས་དོན་ཐོག་ལ་ཡ་གྲོས་ཚོགས་འཐུས་མི་ཚོས་ཀྱིས་ཅིག་དྲི་བ་གནང་ཡ་རེད། ཅིག་བཀའ་ཤག་གི་ངོས་ནས་གསལ་བཤད་གནང་ཡ་འདི་འདྲས་གནང་གི་ཡོད་རེད། ད་རེས་འདིའི་ནང་ལོགས་ལ་ཡ་བཀའ་ཤག་གི་ལས་དོན་ཐོག་ལ་ཡ་ཅིག་གསལ་བཤད་གཙོ་བོ་འདྲ་ཅིག་ག་རེ་གནང་ཡོད་རེད་ད་རེས། ད་ད་ལྟ་རྩ་བའི་ང་ཚོ་ག་རེ་ཟེར་རེད། ད་རིང་གྲོས་ཚོགས་འདི་ལོ་གཅིག་འདས་པའི་ལོ་གཅིག་གི་ལས་བསྡོམས་གཙོ་བོ་གཞི་ལ་བཞག་པའི་གི་མཉམ་དུ་ལ་ཡ་ད་ལྟའི་གྲོས་ཚོགས་འདི་ལས་བསྡོམས་འདས་པ་གཅིག་པོ་གཅིག་ལ་དྲི་རྩད་བྱས་མ་རེད། ད་རིང་གྲོས་ཚོགས་འདི་གི་གཞུག་མའི་སྔོན་རྩིས་ཀྱི་ནང་ལ་འབྱུང་འགྱུར་གྱི་ལས་འཆར་མང་པོ་ཞིག་དགོངས་ཚུལ་ཕུལ་བྱས། དགོངས་ཚུལ་ཕུལ་བ་དེ་གས་དེ་ནི་གཞུག་མའི་སྔོན་རྩིས་ནང་ལ་ཡོང་ཐུབ་ཡས་ཀྱི་བྱས་བྱས་བགྲོ་གླེང་འདྲ་མ་སོང་ན་རྣམ་པ་གཉིས་ཆགས་བསྡད་ཡོད་རེད། དེའི་མཉམ་དུ་ལ་ཡང་བཀའ་ཤག་གི་གསལ་བཤད་འདི་ད་སྐབས་རེ་སྐབས་རེ་བཀའ་ཤག་གསལ་བཤད་ཕུལ་གྱི་ཡོད་རེད། བྱས་ཙང་དེ་རིང་བཀའ་ཤག་གསལ་བཤད་ནང་ལ་ཡང་གཙོ་བོ་འདི་ད་འདས་པའི་སྨན་རྩིས་ཁང་དབུ་བརྙེས་པའི་གི་ལོ་100འཁོར་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གསུང་གི་བདུད་རྩི་ཕེབས་པའི་ནང་ནས་ད་ཅིག་ཉམ་ཐག་དང་ཨ་ནི་ང་ཚོ་སྔོན་འགོག་དང་འབྲེལ་བའི་གི་ཐོག་ལ་ཡ་ཨ་ནི་བར་ལམ་ད་འཐུས་ཤོར་ཕྱིན་པ་དེའི་གི་ཚོགས་ཆུང་བཙུགས་པ་དེ་གའི་ལས་དོན་བྱེད་འཆར་ག་རེ་ཡོད་པ་དེ་གཅིག་གསུངས་གནང་བ་རེད། ཨ་ནི་རྩ་བའི་ཆབ་སྲིད་ཀྱི་གནས་བབ་དེ་རེད། ང་ཚོ་ད་བོད་མིའི་གི་ཅིག་ད་ལྟའི་མངོན་འདོད་གཙོ་བོ་འདི་ང་ཚོ་བོད་རྒྱ་ཞི་མོལ་ཡོང་ཡ་གི་ཆབ་སྲིད་ཀྱི་གནས་བབ་དེ་རེད། དེ་དང་འབྲེལ་བའི་ཐོག་ལ་ད་ཅིག་གི་རྒྱ་ནག་གི་ད་ལྟའི་ནང་གི་གནས་བབ་རེད། འགྱུར་ལྡོག་རེད། བོད་ནང་གི་ད་ལྟ་བོད་མི་ཚོས་དཀའ་སྤྱད་མྱོང་བཞིན་པ་རེད། ལས་འགུལ་ནང་ལ་ཡང་དངོས་གནས་ཅིག་སོ་སོའི་གི་རང་སྲོག་ཡན་ཆད་ནས་ཕུལ་བྱས། དེ་དང་འབབ་པའི་ང་ཚོའི་རྒྱལ་སྤྱིའི་ནང་ལ་ད་ང་ཚོས་ག་འདྲ་སྙོབ་ཀྱི་ཡོད་རེད། སྙོབ་ཐུབ་པ་ག་རེ་གནང་གི་ཡོད་རེད། ལྷག་པར་དུ་ཅིག་རྒྱལ་སྤྱིའི་ནང་ལ་ཡང་གནས་བབ་ག་འདྲ་འགྱུར་བ་འགྲོ་གི་ཡོད་རེད། དེ་ལ་དཔག་པའི་ང་ཚོས་ག་རེ་གནང་འཆར་ཡོད་པ་གནང་དགོས་ཀྱི་ཡོད་པ་དེ་གས་ཅིག་ཕེབས་གནང་བ་རེད། གཙོ་བོ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་རྒྱ་ནག་གི་ཅིག་སྲིད་བྱུས་པ་ཚོས་ཀྱི་ད་སྐུར་འདེབས་དང་མཚན་སྨད་ཞུ་གི་ཡོད་རེད། དེ་ཡང་ང་ཚོ་བོད་མིའི་ནང་ཁུལ་ནང་ལ་ཡང་དེ་ལྟ་བུའི་གི་ཅིག་མང་པོ་ཞེ་པོ་ཅིག་ཡོང་དགོས་པ་དེ་ཚོ་ལ་ཡང་དངོས་གནས་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་དང་ཡིན་གདོང་ལེན་བྱེད་དགོས་ཡ་དང་། ལྷག་པར་དུ་ཨ་ནི་བོད་མི་ཡོད་དོ་ཅོག་གི་དེ་གས་ད་ཅིག་ག་རེ་ཟེར་རེད། གལ་ཆེན་པོ་བརྩི་དགོས་ཡ་ཐོག་ནས་ཨ་ནི་གདོང་ལེན་བྱེད་ཡ་ལ་སོགས་པ། ལྷག་པར་དུ་ད་གང་ལྟར་ཅིག་གི་ག་རེ་ཟེར་རེད། ནམ་རྒྱུན་གྱི་ད་སྤྱི་བཏང་གི་ང་ཚོ་ཅིག་ཡང་ལས་དོན་བྱེད་ཕྱོགས་ཡོད་རེད། བཀའ་ཤག་གི་ལས་དོན་བྱེད་ཕྱོགས་དེའི་སྒང་ལ་ཡང་ཅིག་དགོངས་ཚུལ་མང་པོ་ཅིག་ཕེབས་གནང་བ་རེད། བྱས་ཙང་དགོངས་ཚུལ་ཕེབས་པ་དེ་གའི་དེ་ཡང་ཅིག་གསལ་བཤད་སོགས་པ་དེ་འདྲ་བྱུང་བ་རེད། ལྷག་པར་དུ་ནང་སྲིད་ནང་ལ་དཔེ་ཆ་བཞག་པ་ཡིན་ན་ད་ཅིག་སྔོན་མ་བཀའ་ཤག་གོང་མ་གོང་མའི་གི་སྔོན་མ་ཡིན་ན་ལམ་སྟོན་གསུང་གི་རེད། ད་བར་ལམ་ནས་སྲིད་བྱུས་ལ་ངོ་བོ་བསྒྱུར་བསྡད་འདུག་བ། བུད་མེད་ཀྱི་ཨ་ནི་ག་རེ་ཟེར་རེད། ནུས་སྟོབས་ཟེར་ནའི་རེད། བུད་མེད་ཀྱི་ད་གང་ལྟར་ཅིག་གི་སྤྱི་ཚོགས་ཀྱི་ནང་ལ་ཡང་མཉམ་ཞུགས་ཚད་དང་ལྡན་པ་ཡོང་ཡ་གི་དེའི་ཐོག་ལ་ཡང་ད་ག་རེ་ག་རེ་ལས་གཞི་བཏིང་ཡོད་ག་འདྲ་ཡོད་བྱས་བྱས་འདི་སྒང་ལ་གསལ་བཤད་ག་ལ་གང་འཚམ་ཅིག་བྱུང་བ་རེད། འདི་ད་གཙོ་བོ་གི་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས་འདི་འདྲ་བྱུང་བ་རེད་ལགས། གཅིག་ད་གོང་གསུངས་པ་ནང་བཞིན་ད་རེས་ལོ་འཁོར་ལས་བསྡོམས་འདིའི་ནང་ལོ་འཁོར་ལས་བསྡོམས་གཅིག་པོ་མ་ཡིན་པ་དེ་མ་འོངས་པའི་ལས་དོན་རེད། ཅིག་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཅིག་གནང་སྐོར་དེ་དང་འབྲེལ་བའི་ཐོག་ནས་ཡང་གཞུང་འབྲེལ་གྱི་སྒྲིག་གཞི་ཁྲིམས་འཆར་རེ་འདྲའི་བསྐྱར་བཅོས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་གནང་གི་ཡོད་རེད། འདི་ཐག་གཅོད་གནང་དུས་ད་རེས་འདི་ནང་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དང་ད་ག་ནང་བཞིན་གྱི་སྒྲིག་གཞི་བསྐྱར་བཅོས་གཙོ་བོ་ག་རེ་སླེབས་ཡོད་རེད། ད་གྲོས་ཆོད་གྲོས་འཆར་འདི་གཙོ་བོ་ང་ཚོ་ད་ང་ཚོ་གི་ཅིག་ག་རེ་ཟེར་རེད། བོད་མིའི་གི་སྒྲིག་འཛུགས་ནང་ལ་ཡ་ཆེས་མཐོའི་མི་སྣ་ཨ་ནི་འདས་གྲོངས་ཕྱིན་པ་ལ་ཡ་མྱ་ངན་གུས་འདུད་ཅིག་ཞུ་གི་ཡོད་རེད། འདས་པའི་ད་ལྟ་སྤྱི་འཐུས་འདས་གྲོངས་ཕྱིན་པ་ང་ཚོའི་སྤྱི་ཟུར་ཨ་ནི་བསྟན་འཛིན་མགོན་པོ་ལགས་དེའི་སྒང་ལ་མྱ་ངན་གུས་འདུད་དེ་མཉམ་དུ་ད་གྲོས་ཆོད་བཞག་གནང་བ་རེད། ལྷག་པར་དུ་ད་ང་ཚོའི་སྐབས་རེ་ཡང་ཅིག་ང་ཚོ་བོད་པ་ལ་དགའ་ཞེན་ཅན་ཡང་སྙན་གྲགས་ཅན་དེ་ཚོ་འདས་གྲོངས་ཕྱིན་པ་ཡིན་ན་ཡང་མྱ་ངན་གུས་བརྩི་ཞུ་གི་ཡོད་རེད། དེ་ནས་ད་ང་ཚོ་གནད་ཆེ་ཅིག་བར་ལམ་ནས་ད་བོད་ནང་ལ་ཡ་དོན་རྐྱེན་ཆེན་པོ་ཡོད་བྱུང་བ་ནང་བཞིན་གྱི་དེ་ལས་ལྷག་པའི་གི་ད་ཅིག་རང་སྲོག་ཕུལ་མཁན་མང་རུ་ཕྱིན་བྱས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ད་ང་ཚོའི་གྲོས་ཆོད་གྲོས་འཆར་ཅིག་བཞག་གི་ཡོད་རེད། དེ་ད་ཅིག་ གདུང་སེམས་མཉམ་སྐྱེད་གྲོས་འཆར་དེ་ད་གྲོས་ཚོགས་རིམ་པའི་ནང་ད་རེས་བཞག་གནང་གི་ཡོད་རེད། ད་རེས་འདི་ནང་ལ་དམིགས་བསལ་གྲོས་ཆོད་ག་རེ་བཞག་གནང་ཡོད་རེད། ད་དེ་རིང་འདི་ནང་ལ་ཡ་རྩ་བའི་གི་ཅིག་ག་རེ་ཟེར་རེད། ད་ལྟའི་ང་ཚོའི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་རེད། དམིགས་བསལ་གྱི་ཅིག་ག་རེ་ཟེར་རེད། རྒྱབ་སྐྱོར་གནང་པ་འདི་གི་ཐོག་ནས་ཨ་ནི་མུ་མཐུད་བྱས་ད་ག་འདྲ་ཤུགས་སྣོན་དང་ཨ་ནི་ཅིག་སྔར་ལས་ལྷག་བྱེད་དགོས་ཡ་གི་ད་གནང་ཐབས་ཡོང་བའི་འབོད་སྐུལ་ཞུ་ཡ་དེ་གཙོ་བོ་དེ་རེད། ཨ་ནི་རྒྱ་ནག་སྲིད་བྱུས་ཀྱི་ཐོག་ལ་ཡ་ང་ཚོས་ད་ཅིག་ག་འདྲ་ཏག་ཏག་བསྡད་ཀྱི་མེད་པའི་གི་རྣམ་འགྱུར་སྟོན་ཡ་དེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་མི་ངོ་རེ་ངོས་ནས་ང་ཚོ་ངོས་ནས་ག་རེ་འགན་འཁྱེར་དགོས་རེད། དེ་ཅིག་རྣམ་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཞིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོའི་ངོས་ནས་ཅིག་ང་ཚོ་དེ་ཅིག་ག་རེ་ཟེར་རེད། ངོ་བོ་གཅིག་དང་རྣམ་པ་གཅིག་གི་མ་གཏོགས་ཁག་ཁག་མ་ཡིན་པ་ཅིག་ཐ་དད་མ་ཡིན་པ་ཅིག་གི་དེ་འདྲའི་གི་ད་ཅིག་གི་གཅིག་གྱུར་ཅིག་ཆགས་ཀྱི་ཡོད་ཙང་དེའི་གི་གྲོས་ཆོད་འདི་གནད་འགག་ཅིག་དེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད་ཞེས་བྱས། ད་གྲོས་ཆོད་སྐོར་འདི་ནང་དོན་མི་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་གཙོ་བོ་འདྲ་བོ་འདི་ད་གང་ལྟར་ཁྱོན་ཡོངས་ཀྱི་བོད་རྒྱ་མི་གིས་གཏོར་བཤིག་བཏང་གི་ཡོད་པ་ཡིན་ཙང་དེ་འདྲའི་གི་ཆ་ནས་ད་གང་ལྟར་སྣོད་བཅུད་གཉིས་ཀ་ལོ་ཟེར་ལབ་ཡོད་རེད། ང་ཚོས་དེ་ཡོད་དུས་ཁོ་རང་བཞིན་གྱི་དེའི་གི་ནང་ལ་ཡ་རྣམ་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ཁྲིམས་སྒྲིག་བསྐྱར་བཅོས་འདི་ང་ཚོའི་རྩ་བའི་ད་ལྟའི་འདི་ནང་ལ་ཡ་བཅའ་ཁྲིམས་བསྐྱར་བཅོས་གང་ཡང་ཡོད་མ་རེད། ད་ཁྲིམས་སྒྲིག་བསྐྱར་བཅོས་རང་རེད། ཁྲིམས་སྒྲིག་བསྐྱར་བཅོས་ནང་ལ་ཡ་འདས་པའི་ནང་ལ་ཡ་རང་དབང་ཅན་གྱི་རྒྱལ་ཁབ་ཚོས་ཀྱི་ཨ་ནི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་འདི་ཨ་ནི་འགན་དབང་ཆེན་པོའི་ཐོག་ནས་ཚོགས་དྲུང་ནས་བཅོས་པའི་གི་ཨ་ནི་སོ་སོའི་ཐད་ཀར་འདེམས་ཡས་ཡོད་པ་ཡོད་རེད། ད་གྲོས་ཚོགས་ཚོགས་གཙོ་སྦྲེལ་པོ་གཉིས་ཀྱི་ཐོག་ནས་ཨ་ནི་འགན་དབང་གི་ཐོག་ནས་ད་འདི་ང་ཚོ་ང་རང་ཚོ་གི་རན་པ་འཚམས་པའི་ཐོག་ལ་ལག་ལེན་བསྟར་ལ་ཡོང་གི་ཡོད་མ་རེད། ཡོང་གི་མེད་ཙང་ད་བར་ལམ་ནས་ང་ཚོ་ཚོགས་དྲུང་དང་ཁྲིམས་ཞིབ་ཁང་གི་ལས་བྱེད་ཡང་ཨ་ནི་གཞུང་ཞབས་འདེམས་ལེན་གྱི་གཅིག་མཚུངས་ཀྱི་ཐོག་ནས་རྣམ་པ་ཡོང་པ་ཡིན་ན་ཡག་ག་འདུག་བྱས་བྱས་ད་འདི་འགྱུར་བ་ཆེ་ཤོས་ཅིག་རེད། འདི་ཡིན་དུས་འདི་ཕལ་ཆེར་དེ་རིང་ད་བར་ལམ་ནས་ང་ཚོ་གནང་དགོས་ཀྱི་འདུག་བྱས་བྱས་ཡར་མར་མང་པོ་ཕེབས་བྱས་ད་ཁ་སང་ཉེ་ཆར་ཆ་ཚང་བསྒྲིགས་བྱས་ཨ་ནི་དེ་རིང་འདིར་ཕེབས་བསྡད་ཡོད་རེད། ད་བརྗོད་པ་དང་པོ་ཚར་བ་རེད། ཁྲིམས་འཆར་མང་ཆེ་དེ་བརྗོད་པ་གཉིས་པ་འདི་སྐབས་སུ་ལ་བཟོ་བཅོས་གྲོས་འཆར་ཡོད་ན་མ་གཏོགས་གཏན་འབེབས་བྱས་དེ་རེད། སྤྱི་མོས་མང་མོས་ཐོག་ནས། དེ་ནས་གནད་ཆེ་གཅིག་ལ་ཡ་ད་ད་ལྟ་ཅིག་བཀའ་ཤག་གི་ཅིག་ག་རེ་ཟེར་རེད། དམིགས་བསལ་ཐད་བསྐོས་ཟེར་ཡ་ཅིག་ཕེབས་པ་རེད། ད་འདི་གཞུང་ཞབས་འདེམས་ལེན་གྱི་སྤྱི་བཏང་དམིགས་བསལ་ག་རེ་ཟེར་རེད། ཁྲིམས་སྒྲིག་གི་ནང་ལ་ལས་བྱེད་བསྐོ་གཞག་གི་ནང་ལ་ཡ་ཅིག་ལེའུ་གཅིག་ཡོད་རེད། དེའི་ནང་ནས་ཡང་བཞི་པ་ཅིག་སྣོན་བྱས་ཨ་ནི་ཕེབས་པ་རེད། ད་འདིའི་ཐོག་ལ་ད་ལྟ་དགག་བྱ་བྱུང་བ་རེད། དེའི་དགག་བྱ་བྱུང་བ་ཡིན་ཙང་དེ་ད་སང་ཉིན་བརྗོད་པ་གཉིས་པའི་སྐབས་སུ་ལ་ཡ་ཨ་ནི་དགོངས་ཚུལ་ཕེབས་བྱས་བགྲོ་གླེང་ལྷུག་པོ་ཕྱིན་བྱས་ཨ་ནི་སྤྱི་མོས་མང་མོས་འགྲོ་གི་ཡོད། ཡང་མ་ཟ་གི་ཡོད། སྤྱི་བཏང་འདིའི་སྔོན་ལ་ཅིག་ཕེབས་པ་རེད། གྲོས་འཆར་འདི་གསར་པ་གང་ཡང་མ་རེད། ཁྲིམས་འཆར་འདི་བཀའ་ཤག་རང་ནས་དམིགས་བསལ་གྱི་ལས་བྱེད་བསྐོས་གནང་ཡ་འདི་ཅིག་ཕེབས་གནང་བ་རེད། ཡིན་ནའི་ད་འདི་དེ་རིང་འདི་འགྲོ་མ་འགྲོ་འདི་ངེས་པ་གང་ཡང་ཡོད་མ་རེད། དེ་ནས་ད་ཅིག་ག་རེ་ཟེར་རེད། ཅིག་ཆེས་མཐོའི་གི་ཨ་ནི་མཛད་གཙོ་རྣམ་པ་ཚོས་ཀྱི་ད་ཅིག་ག་རེ་ཟེར་རེད། ཕོགས་དང་ཐོབ་ཐང་ཨ་ནི་མཐུན་རྐྱེན་གཞན་ཞེས་བྱས་དེའི་སྒང་ལ་ཡ་འཛིན་སྐྱོང་བཀའ་ཤག་ནས་ཨ་ནི་སྒྲིག་གཞི་བསྐྱར་བཅོས་ཅིག་འཁྱེར་ཡོང་བ་རེད། ད་འདི་ཡང་དེ་གས་འདི་ཅིག་ག་རེ་ཟེར་རེད། ད་ལྟ་ བགྲེས་ཡོལ་ལས་བྱེད་ཅིག་ཨ་ནི་ཐད་ཀར་ཨ་ནི་ག་ཚོད་བགྲེས་ཡོལ་མ་ཕྱིན་གྱི་སྔོན་ལ་ཨ་ནི་ཡར་ཁྲིམས་ཞིབ་པ་ཆགས་པ་ལ་སོགས་པ་མཛད་གཙོ་རྣམ་པ་ཚོ་ཆགས་པ་ཡིན་ན་དེ་དང་ཨ་ནི་བས་ག་ཚོད་རེད་ཅིག་བགྲེས་ཡོལ་ཕྱིན་པའི་རྗེས་ལ་ཡ་ཨ་ནི་བགྲེས་ཕོགས་དེ་ག་འདྲ་བརྩི་གི་རེད་བྱས་བྱས་འདི་སྔོན་ལ་ཡག་པོ་ཞེ་པོ་ཅིག་གཏན་འབེབས་བྱས་ཚར་བ་རེད། ད་འདི་དེ་རིང་འདི་མ་གོ་བའི་ཅིག་བསྣམས་བསྡད་ཡོད་རེད། འདི་ལྷུག་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་བར་ལམ་ནས་ད་ལྟ་ང་ཚོ་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་བཙུགས་བྱས། ཨ་ནི་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་གི་བརྒྱུད་ནས་ད་ལམ་སྟོན་ཕེབས་པ་འདི་གཞི་བཟུང་གིས་ཨ་ནི་དེ་རིང་ནས་ད་ཅིག་དངུལ་རྩིས་ཕོགས་རིམ་བསྐྱར་ཞིབ་གཞི་བཟུང་གིས་ཅིག་ངལ་སེལ་གྱི་ག་ཚོད་རེད། ཨ་ནི་བརྒྱ་ཆ་32ཟེར་ཡ་དེ་ད་མེད་པ་བྱས་བྱས་བར་བརྒལ་ངལ་སེལ་ད་ཤར་རྒྱག་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་གི་ལམ་སྟོན་གཞི་བཟུང་གིས་མར་ཚུད་བྱས། དེའི་དེ་རིང་ཁོ་ད་དེ་གཏན་འབེབས་བྱས་ཡ་ཙམ་ཅིག་རེད་མ་གཏོགས་དེ་ཅིག་གི་ག་ཚོད་རེད། དགག་བྱ་དང་ཨ་ནི་སྤྱི་མོས་མ་འགྲོ་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ཁོ་དེ་ག་ཚོད་རེད། ལམ་ལུགས་གཅིག་གི་ཐོག་ནས་གཏན་འབེབས་རང་བཞིན་གྱི་འགྲོ་དགོས་ཀྱི་ཡོད་རེད་ཅེས་བྱས། ད་ཁྲིམས་སྒྲིག་བསྐྱར་བཅོས་དེ་གས་དེ་དཔལ་འབྱོར་དང་འབྲེལ་བ་ཡོད་པ། ཨ་ནི་འཛིན་སྐྱོང་དང་འབྲེལ་བ་ཡོད་པ། དེ་ག་ནང་བཞིན་གྱི་ཨ་ནི་ག་ཚོད་རེད། སྤྱི་ཡོངས་ཀྱི་ད་ཅིག་ལས་བྱེད་བསྐོ་གཞག་བྱེད་སྟངས་དང་འབྲེལ་བ་ཡོད་པ་བྱས་བྱས། དེ་གས་དེ་རིང་ད་ཉི་མ་ལྔ་ཡི་ནང་ལ་ཡ་གང་ལྟར་ཅིག་དུས་ཚོད་ཨ་ནི་ག་ཚོད་རེད། མང་པོ་བཏང་བྱས། བགྲོ་གླེང་མང་པོ་བྱས་བྱས་ལས་རིམ་བང་བསྒྲིགས་པ་དེ་གས་དེ་ད་འདི་འདྲ་ཅིག་ག་ཚོད་རེད། གྲོས་ཚོགས་རང་ཐོག་ལ་འདུག་སེ་ཕེབས་གནང་བ་རེད། དེ་མིན་ད་ལྟ་སྐུ་ངོ་ད་ཅིག་ད་རེས་དེ་སྔ་གི་གྲོས་ཚོགས་ནང་ལོགས་ལ་ཡ་ཕྱི་དྲིལ་བཀའ་བློན་བསྐོ་གནང་ཐུབ་ཡོད་མ་རེད། ད་རེས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་ད་ཕྱི་དྲིལ་བཀའ་བློན་གྱི་མིང་འདོན་འདུག་སེ་གནང་བ་རེད། འདིའི་ཐོག་ལ་ཡ་ཅིག་གནས་སྟངས་འདྲ་ཅིག་ག་འདྲས་ཆགས་པ་རེད། ད་འདི་རྩ་བའི་མི་ག་རེ་ཟེར་རེད། ཅིག་བཀའ་ཤག་གི་སྐུ་དབང་ཅིག་ག་ཚོད་མཚན་གཞུང་བསྣམས་ཡོད་པ་འདི་དཔལ་ལྡན་སྲིད་སྐྱོང་རང་གི་སྐུ་དབང་རེད། འདི་ང་ཚོའི་མི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཁོ་ཡོན་ཏན་ཅིག་རེད། ཁྱད་ཆོས་ཅིག་རེད། དེའི་ཡང་ཅིག་ག་ཚོད་རེད། ཐོག་ག་ཚོད་རེད། ད་གང་ལྟར་ཅིག་བཀའ་ཤག་ལ་ཡ་སྐུ་དབང་ཡོད་པ་གཅིག་ལ་སྲིད་སྐྱོང་ལ་ཡང་མང་གཙོའི་གི་ཐོག་ནས་ཡང་འགན་དབང་གཅིག་གྲོས་ཚོགས་ནས་ཡང་སྤྱི་མོས་དང་མང་མོས་ཐོག་འགྲོ་དགོས་ཀྱི་ཁོ་ལམ་ལུགས་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ཨ་ནི་ཅིག་བཀའ་ཤག་སྐབས་གོང་མ་གོང་མ་འདི་བ་ལས་ཡང་ག་ཚོད་རེད། མཚན་བཀོད་བསྣམས་བྱས་དགག་བྱ་བྱུང་བྱས་མ་བཀོད་པ་དེ་འདྲ་བྱུང་ཡོད་རེད། ཡང་དེ་རིང་གསར་པ་གང་ཡང་མ་རེད། སྔོན་མ་བཀའ་ཤག་སྐབས་ཅིག་ག་རེ་ཟེར་14གོང་ལ་13ལ་ཡང་བྱུང་ཡོད་རེད། འདི་ཡིན་དུས་དེ་རིང་དེ་ད་ཅིག་ག་རེ་ཟེར་རེད། བཀའ་བློན་ཅིག་ད་ཐད་ཀར་ཆ་བཞག་པ་ན་ཕྱི་དྲིལ་བཀའ་བློན་གྱི་ཆེད་དུ་བཀའ་བློན་ཅིག་བསྣམས་པ་རེད། ད་ཁོ་མང་གཙོའི་འགྲོ་སྟངས་རེད། དགག་བྱ་ཕེབས་པ་རེད། དགག་བྱ་ཕེབས་ནས་ཨ་ནི་འོས་འཕེན་པ་རེད། འོས་འཕེན་ནས་འོས་ཅིག་འབྲེལ་ཡོད་ཀྱི་ད་རེ་བ་དེ་ལ་ད་ཅིག་སྲིད་སྐྱོང་གི་ཚད་མཐོ་བོའི་ངོས་ནས་ཨ་ནི་འབོད་སྐུལ་ཞུས་གནང་བ་རེད། དེ་ཡིན་ནའི་ཚད་མཐོ་བོའི་ངོས་ནས་འོས་དེ་འཕེན་ཐུབ་ཡོད་མ་རེད། ཨ་ནི་འོས་ཕལ་ཆེར་ག་ཚོད་རེད། བརྒྱ་ཆ་འོས་པ་འདི་ཉུང་ང་བྱུང་བ་རེད། ད་དུང་གྲོས་ཚོགས་ཚེས་པ་29བར་དུ་ཚོགས་གནང་གི་ཡོད་རེད། ལྷག་མ་གི་འདི་ནང་ལ་ཡ་ཡོང་རྒྱུ་བསྡད་པའི་ལྷག་མ་གི་ལས་རིམ་འདི་ནང་ལ་གཙོ་བོ་ད་ལྟ་ག་རེ་ག་རེ་ལྷག་བསྡད་ཡོད་རེད། ད་རྩ་བའི་ད་ལྟ་ཁྲིམས་སྒྲིག་ཁག་དེ་གའི་འདི་བརྗོད་པ་གཉིས་པ་ལྷག་བསྡད་ཡོད་རེད། ཨ་ནི་བརྗོད་པ་གསུམ་པ་ལྷག་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ གསུམ་པ་ལ་ད་ཅིག་དེ་ག་བགྲོ་གླེང་གནང་ཡ་ད་ཐག་གཅོད་གནང་ཡ་སོང་། བརྗོད་པ་གཉིས་པ་འདི་ད་བགྲོ་གླེང་གནང་བྱས། ཨ་ནི་འདི་ནས་ཟུར་བརྗོད་གྲོས་འཆར་ལ་སོགས་པ་ཡོད་པ་ཡིན་ན་ཨ་ནི་དེ་གའི་འདི་གནང་བྱས། བརྗོད་པ་གཉིས་པའི་སྒང་ལ་ཡ་ཨ་ནི་མཐའ་མ་དེ་སྤྱི་མོས་ཀྱི་གཏན་འབེབས་གནང་དགོས་རེད། བརྗོད་པ་གསུམ་པ་འདི་བརྗོད་པ་གཉིས་པ་ལ་སྤྱི་མོས་གཏན་འབེབས་ཕྱིན་པ་འདིའི་ནང་ཏག་ཏག་བསྡད་འདོད་མི་འདོད་འདི་གཟིགས་ཡས་དེ་རེད། དེ་ནས་ད་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འདི་གའི་དེ་འགྲོ་བསྡད་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་ཆ་བཞག་པ་ན་དེ་རིང་ད་ནམ་རྒྱུན་རྟག་པར་བྱུང་བསྡད་ཡས་རེད། ལག་དེབ་ང་ཚོའི་གི་ཅིག་དང་བླངས་དཔྱ་དངུལ་གྱི་ལག་དེབ་འདི་གི་ད་བཟོ་བཅོས་ནོར་བཅོས་དེའི་སྒང་ལ་ཡ་རྟག་པར་ཅིག་ལྷག་བསྡད་ཀྱི་ཡོད་རེད། ཨ་ནི་དེང་སང་ཕྱི་ལ་ཡ་བོད་མི་མང་པོ་ཅིག་ཕེབས་བྱས་དུས་ཚོད་སྒང་ལ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་རེད། གནང་མ་ཐུབ་པ་ཡིན་པ་ཡིན་ན་རེད། དུས་ངན་གྱི་ཆ་ནས་དུས་ཚོད་ཀྱི་ཆ་ནས་ཡང་ཆག་ཡང་བྱེད་དགོས་ཡ་གི་དུས་ཚོད་ཅིག་ཡོད་རེད། ད་འདིའི་སྒང་ལ་ཅིག་རེད། ཨ་ནི་གནས་བབ་ཆེ་ཅིག་ད་ང་ཚོས་ཅིག་ག་ཚོད་རེད། ཡུལ་མི་བོད་པའི་མཉམ་དུ་འཁྲུངས་ས་སྐྱོན་དེ་ངེད་ཚོ་མཉམ་དུ་ལ་ཡ་ད་བར་ལམ་ནས་ང་ཚོ་བོད་ཀྱི་ཡུལ་མི་ཟེར་ཅིག་གི་ངོ་བོ་ཅིག་ཏག་ཏག་ཅིག་བཟོ་དགོས་ཀྱི་རེད་ཟེར་དུས་འདི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་ད་ཡོང་ཐུབ་དཀའ་བ་ཅིག་ནང་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེའི་སྒང་ལ་དྲི་རྩད་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ད་འདི་ནང་བཞིན་གྱི་དཔལ་འབྱོར་དང་འབྲེལ་བའི་ཆ་ནས་ད་ང་ཚོས་ཅིག་ག་ཚོད་རེད། ཅིག་མ་འོངས་པའི་གི་ད་འདིའི་རྗེས་ལ་ཡ་ད་ད་ལྟ་ང་ཚོས་དངོས་གནས་བྱས་ན་ཉི་མ་ལ་དཔག་པའི་བྱས་ན་ལས་ཁུངས་ད་ལྟ་མང་པོ་ལྷག་བསྡད་ཡོད་རེད། ད་ལྟའི་ང་ཚོའི་ཅིག་ག་ཚོད་རེད། ཤེས་རིག་ལྷག་བསྡད་ཡོད་རེད། ད་ག་ནང་བཞིན་གྱི་བདེན་སྲུང་ལྷག་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཕྱི་དྲིལ་ལྷག་བསྡད་ཡོད་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་ལྷག་བསྡད་ཡོད་རེད། བྱས་ཙང་ད་ལྟ་ལྷན་ཁང་ག་ཚོད་རེད། བཞི་ལྷག་བསྡད་ཡོད་རེད། བདུན་གྱི་ནང་ནས། ལགས་སོ། ཨ་ནི་ད་འདས་པའི་བདུན་ཕྲག་གཅིག་གི་ད་གྲོས་ཚོགས་ལས་རིམ་ཐོག་ལ་ད་བསྐྱར་ཞིབ་ཞུས་ཟིན་པ་ཡིན། ཡོང་རྒྱུ་བསྡད་པའི་ནང་ད་དུང་ལྷན་ཁང་བཞི་འདུག་བྱས་ནས་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་གྲོས་ཚོགས་འཐུས་མི་ཚོས་ཀྱི་ད་བགྲོ་གླེང་གནང་ཡ་འདུག་བྱས་ནས་ལྷག་བཞག་རྣམ་པ་ཚོ་ད་ཅིག་ཉིན་རེའི་གི་གྲོས་ཚོགས་ལས་རིམ་ཐོག་ལ་ཡ་ཨ་ནི་གསར་འགྱུར་ཁག་གསན་གཟིགས་གནང་འདོད་ཡོད་པ་ཡིན་ན་འདི་ག་རླུང་འཕྲིན་ཁང་གི་ཨ་ནི་དྲ་རྒྱ་www.vot.org ཐོག་ལ་ཡོད་པའི་གྲོས་ཚོགས་ཀྱི་དམིགས་བསལ་ལས་རིམ་ཐོག་ལ་ཡ་ཨ་ནི་གསན་རྒྱུ་མ་བསྙེལ་བ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།